གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་འཕྲིན་གཏོང་ལེ་ཚན་མུ་མཐུད་ནས་རྒྱང་སྲིང་ཞུ་གི་ཡོད། ད་དེ་རིང་ཨ་རིའི་ནིའུ་ཡོག་གི་དུས་ཚོད་ཀྱི་ཆ་ནས་ཕྱི་ཟླ་8་པའི་གི་ཚེས་པ་10་ཆགས་བསྡད་ཀྱི་ཡོད་རེད། རྣམ་པ་ཚོ་ལ་ཡ་ད་ལྟ་སྤྱན་འབུལ་ཞུ་བཞིན་པ་དེ་རྡ་རམ་ས་ལ་ཡ་འབྲེལ་གཏུག་ཁ་བྱང་། སྲིད་སྐྱོང་སྒེར་དྲུང་གི་འབྲེལ་གཏུག་ཁ་བྱང་ཟེར་བྱས་བྱས་ཡོད་བསྡད་པ་ཅིག་བྱས། རྣམ་པ་ཚོ་དེའི་ནང་ལོགས་ལ་ཡ་དེ་ནས་མྱུར་འཕྲིན་གྱི་ཁ་བྱང་དང་ཁ་པར་གྱི་ཨང་གྲངས་དང་ཚང་མ་གསལ་པོ་གཟིགས་ཀྱི་འདུག་བ། ད་འདིའི་ཐོག་ནས་འབྲེལ་བ་བྱེད་ཐུབ་ཀྱི་མི་འདུག་ཟེར་བྱས་བྱས་ད་དེང་སང་སྐད་ཤུགས་པོ་ཅིག་ཤོར་བསྡད་ཀྱི་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་དེ་སྔ་ཡིན་པ་ཡིན་ན། དེ་ནས་ཧྥ་རན་སི་ལ་ཡ་བོད་པ་གཅིག་རྒྱ་རིགས་ཀྱིས་བསད་བྱས་ནས། དེ་ནས་གད་སྙིགས་ནང་ལོགས་ལ་ཡ་ཕུང་པོ་གཡུགས་བཞག་པ་གནས་ཚུལ་འདི་དང་འབྲེལ་བའི་ཐོག་ནས། དེ་ནས་ཧྥ་རན་སི་ལ་ཡ་ཡར་ལངས་ཆེན་པོ་ཞེ་པོ་ཅིག་བྱས་པ་རེད་བ། ཧང་སང་ཡ། དེའི་སྐབས་ལ་ཡིན་ན་ཡང་རྡ་རམ་ས་ལ་འབྲེལ་བ་བྱེད་ཐུབ་ཀྱི་མི་འདུག་ཟེར་བྱས་བྱས་སྐད་ཞེ་པོ་ཤོར་ཡོད་བ། དེའི་རྗེས་ལ་ཡ་གཉིས་པ་དེ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་ནས་མཛད་པ་དང་འབྲེལ་བའི་ཐོག་ནས་འཛམ་བུ་གླིང་ནང་ལོགས་ལ་ཡ་གང་ལྟར་འགྲེལ་བཤད་ལོག་པའི་ཐོག་ནས་༸གོང་ས་མཆོག་ལ་མཚན་སྨད་ཞུས་བྱས། གནས་ཚུལ་ཛ་དྲག་ཞེ་པོ་ཅིག་ཆགས་པའི་སྐབས་ལ་ཡིན་ན་ཡང་ཨ་རི་ནས་ཕར་རྡ་རམ་ས་ལ་ཡང་འབྲེལ་བ་ཞུ་ཐུབ་ཀྱི་མི་འདུག་ཟེར་བྱས་བྱས། དེ་འདྲའི་སྐད་ཆ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་བ་རེད་བ། ད་ད་ལན་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་བོད་རྒྱལ་ཁབ་སླར་གསོ་དང་རང་བཙན་གྱི་ཆེད་དུ་ལ་སྐུ་ལུས་ལོངས་སྤྱོད་དང་བཅས་པ་བློས་བཏང་པ་ལ་བརྟེན་ནས་འཛམ་བུ་གླིང་གི་ད་བོད་ནང་ཕུད་པའི་ས་ཆ་ག་ས་ག་བ་ནས་ཡར་ལངས་ངོ་རྒོལ་གནང་གི་ཡོད་རེད། རྒྱ་ནག་གཞུང་ལ་ངོ་རྒོལ་གནང་གི་ཡོད་རེད། རྒྱལ་སྤྱིའི་ཐོག་ལ་ཞུ་གཏུག་གནང་གི་ཡོད་རེད་དེ། ད་ལྟའི་ཆ་ལ་བྱས་ཙང་ད་རྡ་རམ་ས་ལ་འབྲེལ་བ་བྱེད་ཐུབ་ཀྱི་མི་འདུག་ཟེར་བྱས་བྱས། སྲིད་སྐྱོང་སྒེར་དྲུང་ལ་འབྲེལ་བ་བྱེད་ཐུབ་ཀྱི་མི་འདུག་ཟེར་བྱས་བྱས་ད་སྐད་མང་པོ་ཤོར་བསྡད་ཀྱི་ཡོད་རེད། དེ་བྱེད་དུས་གནས་ཚུལ་འདི་འདི་ནས་ངོ་སྤྲོད་བྱས་པ་ཙམ་མ་ཡིན་པའི་ཁོ་དཔང་རྟགས་དང་མ་སོང་ན་ཡང་རྣམ་པ་ཚོ་གི་རིམ་པས་གཟིགས་རོགས་གནང་། དེ་སྐོར་ལ་ཊེ་ལི་ཕོན་ནམ་བར་གསུམ་འགྲོ་གི་འདུག་གསུམ་ཆ་འགྲོ་གི་མི་འདུག་ད། འབྲུག་ཟེར་ཡ་ཞིག་འདུག་དེ་གི་རེད་ཤག PST to སྲིད་སྐྱོང་བཀའ་ཤག Secretary Central Tibetan Administration Dharamsala HP India དེ་ནི་དེ་བར་ཊེ་ལི་ཕོན་ནམ་བར་གསུམ་བཞག་ཤག་གསུམ་ཆ་འགྲོ་གི་མི་འདུག་བྱས་ཙང་རྣམ་པ་ཚོ་གིས་གསལ་པོ་ཞེ་པོ་ཅིག་གི་གསན་ཡོད་རེད། གཟིགས་ཡོད་རེད། ཁ་པར་བཏང་པའི་སྐབས་ལ་ཡ་གཟའ་ཟླ་བ་ཉིན་མོ་ཡིན་ཟེར་གི་འདུག་བ། འོ་དེ་བྱེད་དུས། ཉི་མ་ཆུ་ཁ་ཚང་ཁོང་གིས་དེ་ནི་རྡ་རམ་ས་ལ་ཡ་ཁ་པར་བཏང་ནས་ཁ་པར་བཏང་ཐུབ་མི་འདུག་ཟེར་བྱས་བྱས་ད་དེ་རིང་སང་ཉིན་གྱི་སྐད་ཆ་དེ་རྣམ་པ་ཚོ་ལ་ཡ་ད་གང་ལྟར་དཔང་རྟགས་བཟོ་འདྲ་པོ་ཅིག་རེད། ལགས་སེ། ད་དེ་འདྲའི་འདྲ་ཅིག་གི་ད་ལྟ་ལེ་ཚན་ཐུང་ཐུང་ཅིག་དེ་ཙམ་གྱི་མཇུག་སྒྲིལ་ཡ་ཡིན།